ཨོ་ཡ། ད་འདི་དེབ་ཐེར་ཟེར་གོ་རེད་ད། ཕ་བོང་། ཕ་བོང་ཟེར་ན་ད་རྡོ་འདི་འདྲ་ལ་ཟེར་བ། དེ་ནས་མཆོད་རྟེན་ཞབས་འདྲ་ཟེར་བ་འདི་མིན་མཆོད་རྟེན་གྱི་ཞབས་ཟེར་གོ་བང་རིམ་ཤེག་ཤེག་འདུག་བ། མཆོད་རྟེན་བང་རིམ་བ་ར་བ་དེ་མཆོད་རྟེན། འོ་དེ་ཕ་བོང་མཆོད་རྟེན་ཞབས་འདྲ་ཟེར་བ། ད་དེང་སང་ཁ་ཤས་མཆོད་རྟེན་དཀར་ཆུང་ཟེར་འགྲོ། ད་དེ་འདི་གང་མཆོད་རྟེན་ཆུང་ཆུང་བཟོ་འདྲ་བ། འོ་དེ་རེད། ད་འདི་ལོ་རྒྱུས་འདྲ་ཅིག་མ་ཞུས་ཡིན་ན། ད་དེ་མཆོད་རྟེན་བྱས་འདི་གང་ལ་རྗེ་བཙུན་གྱི་སྐུ་བྱས། ད་དེ་འདྲ་ཡོང་དགོས་ཡག་རྒྱུ་མཚན་དེ། ད་དེ་ག་འདྲ་བྱུང་བ་རེད་ཟེར་དུས་ད། དེ་མར་མདུན་དེ་ན་དེ་ཆུ་བར་མཇལ་འདུག་བ་ད། འོ་དེ། ཆུ་བར་དེ་རྗེ་བཙུན་མི་ལ་གི་ད་སྒྲུབ་གནས་གཙོ་བོ་ཅིག་རེད་བ། ད་རྗེ་བཙུན་རིན་པོ་ཆེ་དགུང་ལོ་84ལ། དེ་ནས་ད་ཆུ་བར་ལ་དགོངས་པ་མྱ་ངན་ལས་འདས་སོང་རེད། དགོངས་པ་ལ་མྱ་ངན་ལས་འདས་པའི་སྐབས་སུ་ད་རྗེ་བཙུན་གྱི་སློབ་མ། གཙོ་བོ་གཅིག་རྗེ་བཙུན་རས་ཆུང་པ་རེད་བ། རས་ཆུང་པ་དེ་ད་ལྟ་ལྷུན་རྩེ་རྫོང་། ཞྭ་ཡུལ་ཤང་ཁོངས་ཀྱི་ལོ་ར་མོག་པ་ཚེ་གོང་ཟེར་ས། འོ་ད་དེ་ན་བཞུགས་དེ་རེད། དེ་བཞུགས་དེ་དུས་ཐོ་རངས་གཅིག་ལ་དེ་ནས་མཁའ་འགྲོ་མ་དེ་འདྲ་གི་ཁོང་ལ་ལུང་བསྟན་བྱུང་ནས་ད་བླ་མ་རྗེ་བཙུན་དེ་དགོངས་པ་མྱ་ངན་ལས་འདས་སོང་རེད་ཞུ་བ་ལ། ད་ཁྱོད་ཕེབས་དགོས་རེད་གསུངས་འདུག་བ། ཁོང་དེ་ནས་ལོ་ར་དོལ་གྱི་དགོན་པ་ཟེར་ད་ལྟ་ལོ་ར་མོག་པ་ཚེ་གོང་དང་ཕ་སུ་ཟེར་རེད་ད་དོལ་དེ་རྣམ་ཐར་ཁ་ཤས་ནང་ལོ་ར་དོལ་གྱི་དགོན་པ་ཟེར་བྲིས་ཡོད་རེད། ལ་རྒྱབ་མཐུན་གྱི་རེད་ད། འོ་ད་དེ་ནས་ཞོགས་པ་ཐོ་རངས། བྱ་སྐད་དང་པོ་བརྒྱབ་དུས་ཁོང་ཕེབས་ཡོང་རེད་ད། རླུང་བཟུང་ནས། རླུང་བཟུང་། རླུང་ཐུན་གཅིག་བཟུང་ཕེབས་ཡོང་དུས་ད་གིན་དེ་ལུང་པའི་སྦུག་གི་ལ་ཅིག་འདུག་ག་འོ་དེ་སྤུ་སི་ལ་ཟེར། སྤུ་སི་ལ་སྒང་ལ་ཕེབས་དུས་ཉི་མ་རི་རྩེ་ལ་བརྒྱབ་དུས་དེ་ཕེབས་སོང་རེད་གསུངས་རེད། ད་དེང་སང་ང་ཚོ་འདི་འདྲ་ཅིག་བལྟས་པ་ཡིན་ན། ལོ་ར་མོག་པ་ཚེ་གོང་ནས་མོ་ཊ་བཏང་ནས་འོང་གི་ཡིན་ན་ད་འདི་ན་ཉི་མ་གཉིས་ཀྱི་ས་འདྲ་བོ་ཆགས་འདུག་རེད་བ། ད་དེ་འདྲ་ཁོང་གི་རླུང་གི་ཉམས་ལེན་གྱི་རླུང་ཐུན་གཅིག་གི་འདི་ན་བྱ་སྐད་དང་པོ་བརྒྱབ་དུས་ཡོང་དུས་དེ་ནི་སྤུ་སི་ལ་ལ་ཉི་མ་རི་རྩེ་བརྒྱབ་དུས་ཕེབས་དེ་འདི་ན་ཕེབས་དུས་ཁོང་ད་མགྱོགས་པོ་ཕེབས་འོང་རེད་བ། འདི་རྡོ་འདི་སྒང་དེ་ན་རྗེ་བཙུན་མི་ལ་བཞུགས་དེ་རེད། ཁོང་དེ་མ་ཕེབས་འོང་དུས་རྗེ་བཙུན་འདི་ན་བཞུགས་འདུག་ཨོ་ད་ཁྱོད་ཡོང་བས་ང་དེ་ཁྱོད་སྲོག་ལ་སླེབས་འདུག་ཡོད་གསུངས་རེད་དེ། དེ་འདྲས་གསུངས། བཀའ་མོལ་དེ་ཚོ་གནང་། ཨོ་དེ་འདྲས་བྱུང་རེད་ད་དེ་ག་འདི་མཇལ་རེད། ད་དེ་རྩ་ཆེན་པོ་བརྩི་དགོས་ཡ་དེ་རྒྱུ་མཚན། དེ་ནས་རྗེ་བཙུན་རས་ཆུང་པ་དེ། དེ་རྗེ་བཙུན་སྐུ་མདུན་ཨོ་ངས་བླ་མ་གཤེགས་ཟེར་ཟེར་གི་འདུག་ད་མཁའ་འགྲོ་མའི་ལུང་བསྟན་ཨོ་བླ་མ་གཤེགས་ཟེར་རེད་མི་འདུག་བླ་མ་བཞུགས་དེ་བསམ། ཁོང་བས། ཚུར་བློ་བདེ་རུ་སོང་ནས། དེ་འདྲས་ཞིག་བྱུང་དུས་དེ་ནས་རྗེ་བཙུན་གྱིས་ད་ཁྱོད་ཇི་ཇི་ཇི་ལ་ཤོག་ཨ་ངས་ངན་སོང་གྲ་སྒྲིག་བྱེད་འོང་སོང་། དེ་ནས་ཕེབས་རྗེས་ལ་རྗེ་བཙུན་མར་ཕེབས་སོང་རེད། མར་ཕེབས་སོང་དུས་དེ་ནས་ཆུ་བར་ཕེབས་དུས་དེ་ནས་རྗེ་བཙུན་གྱི་དགོངས་པ་རྫོགས་ནས་དེ་དགོངས་རྫོགས་ཚོགས་བསྡད་པའི་སྐབས་ད་ཐག་འཁེལ་བསྡད་པ་རེད། འོ་ད་དེ་རྣམ་ཐར་ནང་ཡོད་རེད་འདི། དེ་མཆོད་རྟེན་ཞབས་འདྲ་ཟེར་ཏེ། དེ་ཡིན་དུས་ད་རྗེ་བཙུན་རས་ཆུང་གི་རྣམ་ཐར་ནང་ལ་གསལ་པོ་ཅིག་ཡོད་རེད་འདི། རྗེ་བཙུན་གྱི་རྣམ་ཐར་ནང་ལ་འབྲེལ་བ་ཡོད་རེད། འོ་ད་དེ་འདྲས་ཅིག་རེད་འདི་ལོ་རྒྱུས་དེ། དེ་མཆོད་རྟེན་གྱི་ཞབས་འདྲ་བོ་འདུག་ག་ཕ་བོང་། འོ་ད་དེ་འདྲས་རེད་རྗེ་བཙུན་རིན་པོ་ཆེ་འདི་ཁོ་དམིགས་བསལ་རེད་བ། དགོངས་པ་མྱ་ངན་འདས་ཚར་དུས་འདི་ནས་མཇལ་ཡོང་རྒྱུ་ཡོང་མཁན། དེ་ནས་དགོངས་པ་རྫོགས་ཚར་ནས་ཡང་རས་ཆུང་པ་མི་ནང་ཕེབས་དུས་རྗེ་བཙུན་ལ་གསོལ་བ་བཏབ་བྱེད་དུས་ཡང་རྗེ་བཙུན་སྐུ་ཡར་གསོས་ནས་བཞེངས་ནས་ཡང་མགུར་དེ་ཚོ་གསུངས། ཞལ་གདམས་མགུར་དེ་ཚོ་ཆ་ཚང་གསུངས། འོ་དེ་བྱུང་རེད་བ། དེ་ནས་རྗེ་བཙུན་ཡང་དེ་སྐུ་གདུང་དེ་དགོངས་པ་རྫོགས་སོང་ཟེར་དུས་དེ་གཡས་གཡོན་གྱི་གཉའ་ནང་གི་མི་དང་བྲན་གྱི་མི་གཉིས་ཀ་གི་སྐུ་གདུང་ལ་རྩོད་པ་བརྒྱབ་དུས་ཡང་སྐུ་གདུང་གཉིས་བྱུང་བ་རེད། བྲན་གྱི་མི་དེ་ཁོ་རང་ཚོ་སྐུ་གདུང་ཅིག་བདག་པོ་བརྒྱབ་བྲན་དེ་ན་ཉར་ཏེ། གཉའ་ནང་གི་མི་དེ་ཚོ་ཡང་ཁོ་རང་ཚོ་སྐུ་གདུང་ཅིག་གདན་འདྲེན་ཞུ་རྒྱུ་བྱུང་བ་རེད། ཕར་ཁྱེར་ནས་ད་ཚོ་ལབ་ཅི། ཆོས་ར་གི་དེ་ན་བསྡད་ཡོད་རེད། ཁྱུང་གི་སྒོ་ང་ཟེར་རྡོ་ཅིག་དེའི་མདུན་ལ་སྤུར་ཞུ། དེ་ལ་ཡང་རིང་བསྲེལ་དེ་ཚོ་བྱུང་། ལབ་ཅི་ལ་མཆོད་རྟེན་བཞེངས། ད་ལྟ་གཉའ་ནང་གཙང་མ། འོ་གཙང་མ་དེ་ན་ཡང་རྗེ་བཙུན་གྱི་གདུང་རྟེན་བཞེངས། འོ་ད་དེ་འདྲས་ཀྱི་རྣམ་ཐར། ལོ་རྒྱུས་འོ་ད་དེ་འདྲས་ཡོད། ད་དེ་ཡོད་དུས་སྔ་མོ་སྔ་མོ་ལོ་སྟོང་ཕྲག་འདྲ་བོ་ད་ཉེ་བའི་གི་གོང་གི་ལོ་རྒྱུས་རེད་དེ། ད་དེང་སང་ས་ཆ་ཁོ་རེ་གང་ཁ་ཐུག་ཁ་ཐུག་སླེབས་དུས་འདི་འདི་རེད་འདི་འདི་རེད། ངོས་ཟིན་ཡག་ཡོད། འོ་ད་དེ་འདྲས་ཆགས་བསྡད་ཡོད་རེད། དེ་འདི་ད་ང་ཚོ་དེ་ང་ཚོ་ཧ་གོ་བ་ཞིག་རྒྱུ་མཚན་རེད་བ། འོ་དེ་གི་ལོ་རྒྱུས་དེ་ཚོ་ཧ་གོ་བ་ཞིག་ད་དེ་འདྲས་ཞིག་དེ། དད་པ་དག་སྣང་སེམས་ཡ་བྱེད་ཐུབ་ན་ཡང་དེ་ལས་ཀྱི་དེ་ཕན་ཐོགས་ཡོད་རེད་བ། དེ་ནས་ལོ་རྒྱུས་དེ་མ་བརླག་པ་བྱེད། དེ་དང་འབྲེལ་བའི་གི་ཁོ་རྣམ་ཐར་དེ་ཚོ་མ་བརླག་པ་བྱེད། འོ་ད་དེ་འདྲས་བྱུང་ན་དེ་མི་རབས་མི་རབས་མར་བརྒྱུད་སྤྲོད་ཐུབ་པ། འོ་ད་དེ་འདྲས་ཡོད་རེད་བ། འོ་དེ་འདྲས་རེད།